སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོའི་བརྩེ་བའི་མིག་ལྟོས་ནི་ཨ་མའི་དྲུང་ནས་ཡོང་གི་ཡོད་པས། འཛམ་བུ་གླིང་འདིའི་སྟེང་བརྩེ་བ་ནི་ཧ་ཅང་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པ་བཅས་གཞོན་སྐྱེས་ཀྱི་འགོ་ཁྲིད་ཁག་ཅིག་ལ་བཀའ་སློབ་སྩལ་གནང་མཛད་འདུག། འཇར་མ་ནི་གཞུང་གི་མགྲིན་ཚབ་པས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ནི་དོར་ཐབས་མེད་པར་གལ་ཆེན་དུ་བརྩི་བཞིན་ཡོད་ཅེས་སྲིད་བློན་ཨོ་ལབ་ཤོལ་ཙ་རྒྱ་ནག་ཏུ་མ་ཕེབས་གོང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསུངས་བྱུང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐབས་43པའི་ཁེ་ན་ཌའི་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་དཀར་པོ་ཆེ་བུ་ཁྲིད་ལགས་ཀྱིས་མངའ་སྡེའི་གྲོས་ཚོགས་སུ་གཞུང་འབྲེལ་ཕེབས་བསུའི་སྣེ་ལེན་ཞུས་ཐོག་གྲོས་ཚོགས་འཐུས་མི་དང་མངའ་སྡེའི་བློན་ཆེན་ཁག་ཅིག་དང་སྲིད་སྐྱོང་གི་དབར་མཇལ་མོལ་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་3པའི་ཚེས་3དང་ཕྱི་ལོ་2024ཕྱི་ཟླ་4པའི་ཚེས་11གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། ཨ་མི་རི་ཀའི་ཧར་ཝར་གཙུག་ལག་སློབ་གྲྭ་ཆེན་མོའི་ཁེ་ནེ་ཌི་སློབ་གླིང་གི་མི་མང་གི་འགོ་ཁྲིད་དང་བདེ་སྐྱིད་བརྟག་དཔྱད་ཁང་འགོ་འཛུགས་གནང་མཁན་སྐུ་ཞབས་ཨར་ཐར་བྷུ་རུག་སི་ལགས་ཀྱི་སྣེ་ཁྲིད་འོག་དགེ་རྒན་དང་ན་གཞོན་འགོ་ཁྲིད་བཅས་ཁྱོན་མི་གྲངས་39བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས། འདི་ཚེས་8དང་9བཅས་ཉིན་གྲངས་གཉིས་ཀྱི་རིང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ། བདག་ལས་འདས་པ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཞུས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོས་བརྩེ་བའི་མིག་ལྟོས་དེ་ཨ་མའི་དྲུང་ནས་ཡོང་གི་ཡོད་པས། འཛམ་བུ་གླིང་འདིའི་སྟེང་བརྩེ་བ་ནི་ཧ་ཅང་གལ་འགངས་ཆེན་པོ་ཆགས་ཀྱི་ཡོད་ཅེས་བཀའ་སློབ་སྩལ་གནང་མཛད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ཡན་ལག་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་ནང་གྲགས་ཆེ་བའི་ཨ་རིའི་ཧར་ཝར་གཙུག་ལག་སློབ་གྲྭ་ཆེན་མོའི་ཁེ་ན་ཌའི་སློབ་གླིང་གི་མི་མང་གི་འགོ་ཁྲིད་དང་བདེ་སྐྱིད་བརྟག་དཔྱད་ཁང་འགོ་འཛུགས་གནང་མཁན་སྐུ་ཞབས་ཨར་ཐུར་བྷུ་རུག་སི་ལགས་ཀྱི་སྣེ་ཁྲིད་འོག་དགེ་རྒན་དང་ན་གཞོན་འགོ་ཁྲིད་ཁྱོན་མི་གྲངས་39བཞུགས་སྒར་དུ་ཆེད་ཕེབས་ཀྱིས། འདི་ཚེས་8ནས་9བར་ཉིན་གྲངས་གཉིས་རིང་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བདག་ལས་འདས་པ་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཡོད་ཅིང་། འདི་ཚེས་9ཉིན་ཏེ་ཉིན་གཉིས་པའི་བགྲོ་གླེང་སྐབས་༸གོང་ས་མཆོག་གིས་བརྩེ་བ་ནི་ཆོས་དང་འབྲེལ་བ་མེད་ཅེས་དང་། ང་ཚོས་བརྩེ་བའི་མིག་ལྟོས་དེ་ཨ་མའི་དྲུང་ནས་ཡོང་གི་ཡོད་པས། འཛམ་བུ་གླིང་དེའི་སྟེང་བརྩེ་བ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཀྱི་ཡོད་ཅེས་གསུངས་སོང་། བརྩེ་བ་དེ་ཆོས་དང་འབྲེལ་བ་ག་གེ་ཡོད་མ་རེད་ད། དཔེར་ན་ང་རང་ཚོ་ཅིག་ཁྱི་དང་ཅིག་དུད་འགྲོ་ཚོ་བལྟས་པ་ཡིན་ནའི་མ་ཡི་བརྩེ་བ་དེ་ཆོས་འབྲེལ་བ་ག་གེ་མེད་པ། ཅིག་བརྩེ་བ་ཟེར་ཡ་དེ་ཡང་ཁོ་ཆོས་དང་འབྲེལ་ནས་འདུག་བཤད་བསྡད་ཡ་ཞིག་འདུག་ག། ཁོ་ཆོས་དང་འབྲེལ་ནས་ཡོང་དུས་ཨེ་ནི་བརྩེ་བ་དེ་མ་ཡི་བྱམས་པོ་བྱེད་པའི་བརྩེ་བ་ཙམ་མ་ཡིན་པའི་ཅིག་གང་ལྟར་ཨེ་ནི། སེམས་ཅན་གཞན་ཚོ་ལ་ཡིན་ནའི་བརྩེ་བ་བྱེད་ཡ་ཅིག་འདི་ཡག་པོ་འདུག་ག། གང་ལྟར་མདོ་དོན་སྙིང་པོ་འཛམ་བུ་གླིང་འདི་སྒང་ལ་ཡ་བརྩེ་བ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ག། བྱས་ཙང་ང་ཚོ་བརྩེ་བ་དང་པོ་དེ་མིག་ལྟོས་ཨ་མའི་རྩ་ནས་བསླབ་ཤེས་པ་རེད་པ། ད་ངས་ད་ཡ་ཆོས་ཞེ་དྲག་བཤད་ཀྱི་མེད་ད། ངས་སེ་ཁུ་ལར་ཟེར་དེ་བཤད་ཀྱི་ཡོད་མ་གཏོགས་ཆོས་སྐད་བཤད་ཀྱི་མེད། ང་ཚོ་ཆུང་ཆུང་སྒང་ལ་ཡ་ཆོས་སྐད་བཤད་ཀྱི་མེད་པ། ཨ་མའི་འོ་མ་བཏུང་དུས་ཙ་ནས་ཆོས་སྐད་ཆ་ག་གེ་མེད་པ། དེ་མ་ཡི་འོ་མས་འཚོ་ཡ་ཟེར་དེ་དུད་འགྲོ་ཚོ་ལ་གཅིག་པ་རེད་པ། ཆོས་ག་གེ་སྐད་ཆ་མི་འདུག་ག། ད་ཆོས་ཀྱི་ཐོག་ནས་ཨེ་ནི་ཅིག་མ་ཡི་བརྩེ་བ་བཤད་དེ་ཡག་པོ་ཆགས་འདུག་ག། ཡང་སྐུ་ཞབས་ཨ་ཐུར་བྷུ་རུག་སི་ལགས་ཀྱིས་༸གོང་ས་མཆོག་ལ་དེང་གི་ཚན་རིག་པ་ཚོ་མི་ཚེ་དོན་སྙིང་ལྡན་པ་ཞིག་ཡོང་ཐབས་ཐད་བཀའ་འདྲི་གང་ཡོད་དམ་ཞེས་དྲིས་པར་༸གོང་ས་མཆོག་གིས། ད་གང་ལྟར་ཁ་ཡོད་ལག་ཡོད་ཀྱི་བའི་དྲི་བ་གལ་ཆེ་ཤོས་གཅིག་དེ་དངོས་གནས་ཤིག་གི་ད་འཛམ་བུ་གླིང་གི་ཞི་བདེ་ཡོང་ཡ་ག་འདྲ་བྱེད་ག། འདི་ག་གསར་འགོད་པས་བགྲོ་གླེང་ཁོངས་སུ་ཡོད་པ་ན་གཞོན་འགོ་ཁྲིད་ཁག་ཅིག་ལ་གོང་ས་མཆོག་གི་བཀའ་སློབ་དང་ལམ་སྟོན་གཞིར་བཞག་ཐོག་མ་འོངས་སོ་སོའི་སྤྱི་ཚོགས་ཁྲོད་བཟང་ཕྱོགས་ཀྱི་འགྱུར་བ་ག་འདྲ་ཞིག་བསྐྲུན་ཐུབ་མིན་གྱི་ཐད་བཀའ་འདྲི་ཞུས་པར་ཁྲི་སི་ཊི་ན་ཇོན་སོན་ལགས་ཀྱིས་གོང་ས་མཆོག་གི་བཀའ་སློབ་གཙོ་བོ་ནི་གཞན་ལ་བརྩེ་སེམས་བཅང་རྒྱུ་དེ་ཡིན་པ་དང་། ང་ཚོ་ཚང་མ་གཅིག་ལ་གཅིག་བརྟེན་ཡིན་དུས། ང་ཚོ་ཚང་མ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་ཞེས་པ་དེ་རེད་འདུག་ཅེས་གསུངས་བྱུང་། ཁོང་གིས་མུ་མཐུད་གསུངས་ན། I think it starts small, just by being kind to the people. ངའི་བསམ་པར་མ་འོངས་སོ་སོའི་སྤྱི་ཚོགས་ནང་འགྱུར་བ་གཏོང་དགོས་ན། ཐོག་མར་སོ་སོས་སེམས་པ་བཟང་པོ་བྱ་རྒྱུ་དེ་གལ་ཆེན་པོ་ཆགས་ཀྱི་འདུག། སོང་ཙང་ངས་མ་འོངས་སོ་སོའི་ཉེ་འཁོར་དང་སྤྱི་ཚོགས་ཁྲོད་སེམས་པ་བཟང་པོ་བྱ་རྒྱུ་དེ་གལ་ཆེ་ཡིན་པའི་སྐོར་གང་མང་ཁྱབ་སྤེལ་བྱ་རྒྱུ་ཡིན་ཞེས་གསུངས་བྱུང་། ཡང་ཀན་རིས་གེལ་ལགས་ཀྱིས། I work with Arthur Brooks, ང་རང་ཨ་ཐུར་བྷུ་རུག་སི་ལགས་དང་མཉམ་དུ་ལས་ཀ་བྱེད་བཞིན་ཡོད་པས། དེ་རིང་གོང་ས་མཆོག་གིས་བཀའ་སློབ་སྩལ་བའི་ནང་དོན་སྙིང་པོ་ནི་འགྲོ་བ་མིའི་རིགས་ཆ་ཚང་གཅིག་མཚུངས་ཡིན་པའི་སྐོར་དང་སེམས་པ་བཟང་པོ་བྱ་རྒྱུ། དེ་བཞིན་གཞན་ལ་བདེ་སྐྱིད་སྤེལ་ཐབས་སོགས་ཡིན་པས། ངས་མ་འོངས་སྤྱི་ཚོགས་དྲ་ལམ་བེད་སྤྱོད་ཀྱིས་གོང་ས་མཆོག་གི་བཀའ་སློབ་རྣམས་གང་མང་སྤེལ་རྒྱུ་ཡིན་ཞེས་གསུངས་བྱུང་། ཡང་བྷྲེན་ཌན་ཆེན་ལགས་ཀྱིས། Allow me, I think, to change my actions in my daily དེ་རིང་གོང་ས་མཆོག་གི་སྐུ་མདུན་ནས་བཀའ་སློབ་གང་མང་ཞུས་པ་རྣམས་སོ་སོའི་རྒྱུད་ལ་འཇགས་རྒྱུར་དུས་ཚོད་ངེས་ཅན་ཞིག་དགོས་ཀྱི་རེད་བསམ་གྱི་འདུག་ངའི་བསམ་པར་ཐོག་མར་སོ་སོས་རང་ཉིད་ཀྱི་ཉིན་རེའི་བྱ་སྤྱོད་དང་གཞན་ལ་བཀའ་མོལ་གནང་སྟངས་སོགས་ལ་ཞིབ་འཇུག་གིས་བཟང་ཕྱོགས་ཀྱི་འགྱུར་བ་ཞིག་བཏང་ནས། རིམ་པས་མ་འོངས་སོ་སོའི་ཉེ་འཁོར་དང་མི་སུ་འདྲ་ཞིག་དང་འཕྲད་ཚེ། སེམས་བཟང་པོའི་ཀུན་སློང་དང་བདེ་སྐྱིད་གང་མང་སྤེལ་ཐབས་བྱ་རྒྱུ་ཡིན་ཞེས་གསུངས་བྱུང་། གཞི་རྩའི་ཧར་ཝརཌ་གཙུག་ལག་སློབ་གྲྭ་ཆེན་མོའི་ཁེ་ནེ་ཌི་སློབ་གླིང་གི་མི་མང་གི་འགོ་ཁྲིད་དང་བདེ་སྐྱིད་བརྟག་དཔྱད་ཁང་ནི་སྐུ་ཞབས་ཨ་ཐུར་བྷྲུག་སི་ལགས་ཀྱིས་འགོ་འཛུགས་གནང་བ་ཞིག་ཡིན་ཞིང་། བརྟག་དཔྱད་ཁང་དེའི་རྩ་འཛིན་གདམས་ངག་གཙོ་བོ་ནི་འཛམ་གླིང་དེའི་ནང་ཡོད་པའི་སྙན་གྲགས་ཆེ་བའི་འགོ་ཁྲིད་རྣམས་ནི་བདེ་སྐྱིད་ཀྱི་དགེ་རྒན་བྱ་དགོས་ཞེས་པ་དེ་ཆགས་ཀྱི་འདུག་དེ་སྔོན་ཕྱི་ལོ་2023ཟླ་བ་3པའི་ནང་སྐུ་ཞབས་ཨ་ཐུར་བྷྲུག་སི་ལགས་ཀྱིས་ཧར་ཝརཌ་གཙུག་ལག་སློབ་གྲྭའི་དགེ་ལས་སློབ་ཕྲུག་ཁྱོན་25བཞུགས་སྒར་དུ་སྣེ་ཁྲིད་ཀྱིས། གོང་ས་མཆོག་དང་ལྷན་དུ་ཉིན་གཉིས་རིང་འགོ་ཁྲིད་དང་བདེ་སྐྱིད་ཅེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས། རྒྱ་ནག་གཞུང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་ཞིང་མ་གཤེགས་པ་བྱུང་ན་ཁྲིམས་མཐུན་མིན་པའི་ཆོས་ལུགས་བྱེད་སྒོ་རྩ་ནས་སྤེལ་མི་ཆོག་ཟེར་སློབ་གསོ་སྤེལ་བཞིན་འདུག་པར། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་བཙན་འཕྲོག་བྱས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་ཞུ་རྒྱུའི་བརྒྱུད་རིམ་ལ་ཐེ་བྱུས་བྱ་རྒྱུའི་ཐབས་ཤེས་བྱེད་བཞིན་པར་ངོ་རྒོལ་སྐྱོན་བརྗོད་གནང་གི་འདུག་རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་ཏུ་དམར་ཤོག་ཚོགས་པའི་ཆབ་སྲིད་སློབ་གསོ་སྤེལ་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མི་ཚོར་འབྲེལ་བ་རྩ་ནས་བྱེད་མི་ཆོག་པའི་བཙན་ཐབས་སྣ་ཚོགས་བྱེད་བཞིན་ཡོད་པ་ལྟར། ཕྱི་ལོ་2024ལོའི་ལོ་འགོ་ནས་བཟུང་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་ཀན་སུའུ་ཞིང་ཆེན་ཟེར་བའི་ནང་གི་བོད་པའི་དགོན་སྡེ་ཁག་དང་། དགེ་འདུན་པ་ཚོས་སློབ་སྦྱོང་བྱས་པའི་སློབ་གཞིའི་ལག་དེབ་བཅས་པ་བཀྲམ་སྟེ། དགེ་འདུན་པ་ཚོས་ཕྱི་ཕྱོགས་ཀྱི་ཁ་བྲལ་བ་ཚོར་འབྲེལ་བ་རྩ་ནས་བྱེད་མི་ཆོག་པ་དང་། ༸གོང་ས་ཏཱ་ལའི་བླ་མ་སྐུ་ཚེ་མ་བརྟན་པ་བྱུང་བའི་སྐབས་ཁྲིམས་མཐུན་མིན་པའི་ཆོས་ལུགས་ཀྱི་བྱེད་སྒོ་རིགས་རྩ་ནས་སྤེལ་མི་ཆོག་པ་སོགས་དོན་ཚན་10ཅན་ཞིག་ལ་སློབ་གཉེར་བྱེད་བཅུག་གི་ཡོད་པ་དང་། འདིའི་སྐོར་བོད་ནང་གི་འབྲེལ་ཡོད་ཁག་ཅིག་དང་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། འདིའི་ཐད་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་མི་ནཱ་རི་ཐར་ཀིལ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡིག་ཐོག་གསལ་བཤད་གནང་བའི་ནང་། འདས་པའི་ལོ་ཤས་ནང་བོད་རང་སྐྱོང་ལྗོངས་དང་བོད་མིའི་ས་ཁུལ་ཁག་གི་ནང་རྒྱ་ནག་གཞུང་གིས་འགོག་གནོན་ཤུགས་ཆེ་རུ་བཏང་ཡོད་ཅིང་། འདིའི་ནང་ཀན་སུའུ་ཞིང་ཆེན་ནང་དུ་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་བྱེད་སྒོའི་ཐོག་ལ་ལས་འགུལ་སྤེལ་ཏེ། ༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཞུ་རྒྱུའི་ཐད་ཐེ་གཏོགས་བྱས་པ་ཞིག་རེད་ཅེས་བཀོད་འདུག་ལ། རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་བཙན་འཕྲོག་བྱས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་བྱེད་རྒྱུར་ཐེ་གཏོགས་བྱེད་བཞིན་པར་སྐྱོན་བརྗོད་ཤུགས་ཆེ་ཞུ་གི་ཡོད་ཅེས་གསུངས་གནང་འདུག་ཁེ་ན་ཌའི་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ། མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་དཀར་པོ་ཆེ་བུ་ཁྲིད་ལགས་ཀྱིས་གྲོས་ཚོགས་སུ་གདན་ཞུ་གནང་སྟེ། མངའ་སྡེའི་བློན་ཆེན་དང་གྲོས་ཚོགས་འཐུས་མི་ཁག་ཅིག་དང་ལྷན་དུ་མཇལ་མོལ་གནང་འདུག་ཁེ་ན་ཌ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ང་རང་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་གཅིག་ཡིན་པ་ཐོག་ནས། དེ་ཨོན་ཊེ་རི་ཡོ་ས་གནས་ཀྱི་གྲོས་ཚོགས་ནང་ལ་ཁོ་རང་སྐུ་མགྲོན་བྱས། གདན་འདྲེན་ཞུ་ཐུབ་པ་འདི་ལ་དགའ་བོ་ཞེ་དྲག་བྱུང་། དེ་ཡང་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་དུས་སྐབས་སུ་ཚོགས་གཞོན་དཀར་པོ་ཆེ་བུ་ཁྲིད་ལགས་ནས་གྲོས་ཚོགས་ཀྱི་ནང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ངོ་སྤྲོད་གནང་བ་དང་སྦྲགས། འཐུས་མི་རྣམས་ནས་སྐུ་བཞེངས་ཐོག་དགའ་བསུ་ཞུས་པ་སོགས་བྱུང་བ། སྲིད་སྐྱོང་དང་བྱང་ཨ་རིའི་དོན་གཅོད་གཉིས་དང་ལྷན་བཅར་གནང་མཁན་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ནས་ངོ་སྤྲོད་གནང་བྱུང་། ཨ་ནི་གྲོས་ཚོགས་ལ་ཞུགས་ཏེ་ངའི་གྲོས་ཚོགས་འཐུས་མི་ཚང་མ་འདུག་སེ་ཡར་ལངས་བྱས། ཨ་ནི་སི་ཊེན་ཌིང་ཨོ་ཝེ་ཤན་ཞུ་དགོས་རེད། ཨ་ནི་དེ་འདྲ་ཞིག་གནང་སོང་། དེ་མིན་ཨོན་ཊེ་རི་ཡོ་མངའ་སྡེའི་བློན་ཆེན་པོལ་ཀ་ལན་ཌ་ར་ལགས་དང་། བློན་ཆེན་སྐུ་ཞབས་མའི་ཀལ་ཌེ་པི་ལོ་ལགས། བློན་ཆེན་སྐུ་ཞབས་སི་ཊི་ཝིན་ལེག་སི་ལགས། བློན་ཆེན་སྐུ་ཞབས་མའི་ཀལ་ཧྥོར་ཌ་ལགས། འཐུས་མི་ལྕམ་པེ་ཊི་རིག་བྷེ་ནན་ལགས། དེ་བཞིན་འཐུས་མི་ལྕམ་ཁི་རི་སི་ཊིན་ཝང་ཏམ་ལགས་དང་མཇལ་འཕྲད་གནང་བ་བཞིན། སྲིད་སྐྱོང་མཆོག་ནས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་གཙང་མ་ཡིན་པའི་གནས་སྟངས་དང་། ད་ལྟའི་འཛིན་སྐྱོང་བཀའ་ཤག་གི་དབུ་མའི་ལམ་གྱི་སྲིད་བྱུས་འོག་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཐབས་དང་། རྒྱ་ནག་གིས་མི་རིགས་རྩ་མེད་གཏོང་བའི་སྲིད་བྱུས་འོག་བོད་མིས་གདོང་ལེན་ཆེན་པོ་ཡོད་པའི་གནས་སྟངས་ངོ་སྤྲོད་དང་། ད་བར་མངའ་སྡེའི་གཞུང་ནས་བོད་དོན་ཐོག་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་པ་སོགས་བྱུང་བ་མུ་མཐུད་འགྲེལ་བརྗོད་གནང་བྱུང་། ཨོན་ཊེ་རི་ཡོ་མངའ་སྡེ་ནས་བོད་དོན་ལ་རྒྱབ་སྐྱོར་ད་བར་དུ་གནང་བཞག་པ་དེ་ལ་ཐུགས་རྗེ་ཆེ་དང་། ཨ་ནི་དམིགས་བསལ་གྱི་ད་བུ་ཁྲིད་ལགས་ལ་བོད་དོན་གྱི་འབྲེལ་བའི་གནས་ཚུལ་དང་ཨོན་ཊེ་རི་ཡོ་ལ་འདུག་ཤུགས་རྒྱག་པ་དེ་ལ་ཨ་ནི་བསྔགས་བརྗོད་གནང་བ་དང་། ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འགྲོ་བཞིན་པའི་ལས་འགུལ་ཁག་ཁ་ཤས་སྐོར་ལ་འདུག་བཀའ་མོལ་གནང་སོང་ཞུ་ཡིན་ལགས། དེ་དང་ཆབས་ཅིག་མི་སེར་གྱི་ཐོབ་ཐང་དང་རིག་གཞུང་འདྲ་མིན་གྱི་བློན་ཆེན་སྐུ་ཞབས་མའི་ཀལ་ཧྥོར་ཌ་ལགས་ནས་ཨོན་ཊེ་རི་ཡོ་ནང་དུ་མི་རིགས་དང་རིག་གཞུང་འདྲ་མིན་མཉམ་དུ་གནས་པ་བཞིན། མངའ་སྡེའི་གཞུང་ནས་བོད་མི་ཚོར་ཡང་གཅིག་མཚུངས་ཀྱི་ངོས་འཛིན་དང་རྒྱབ་སྐྱོར་ཡོད་པ་སོགས་ཀྱི་བཀའ་མོལ་གནང་ཡོད་པ་འགྲེལ་བརྗོད་གནང་བྱུང་། འདྲ་མི་འདྲ་ཡོད་པ་དེའི་ནང་དུ་ཨ་ནི་ རིག་གཞུང་གི་ཅིག་ཡུ་ནི་ཊི་དང་འཆམ་མཐུན་ཡོད་པ་དེའི་སྐོར་ལ། དེ་ནང་དུ་བོད་པའི་རིག་གཞུང་གལ་ཆེན་པོ་ཡིན་པ་སྐོར་ལ་བཀའ་མོལ་གནང་སོང་། དེ་བཞིན་ཚོགས་གཞོན་དཀར་པོ་ཆེ་བུ་ཁྲིད་ལགས་ནས་ཀྱང་མངའ་སྡེའི་གཞུང་བརྒྱུད་བོད་ཀྱི་རིག་གཞུང་གཅེས་ནོར་ཟླ་བ་སྲུང་བརྩི་ཞུས་པའི་ཁྲིམས་འཆར་གཏན་འབེབས་བྱུང་བའི་སྐོར་དང་། ལོ་ལྟར་བུ་ཕྲུག་གཞོན་སྐྱེས་ཁག་ཅིག་ལ་མངའ་སྡེའི་གྲོས་ཚོགས་ཀྱི་ནང་དུ་ཟབ་སྦྱོང་གནང་བཞིན་པ་སོགས་ངོ་སྤྲོད་དང་། ཁོང་ལ་དེ་ལྟ་བུའི་བོད་དོན་དང་འབྲེལ་བའི་ཐོག་ཕྱག་ལས་གནང་ཐུབ་པར་དགའ་ཚོར་ཡོད་པ། མ་འོངས་པའི་གྲོས་ཚོགས་འཐུས་མི་རྣམ་པ་ཡང་ང་ཚོ་ལ་རྒྱབ་སྐྱོར་བྱེད་ཡ་ལ་ཁྱད་པར་ཆེན་པོ་བཟོ་གི་རེད་བསམ་གྱི་འདུག་ང་རང་འདྲ་བོ་ཞིག་ཡིན་ན་བོད་དང་བོད་དོན་ཐོག་ནས་གོ་སྐབས་ག་འདྲ་ཞིག་རག་ན་སོ་སོ་ངོས་ནས་གང་ཐུབ་ཐུབ་ཅིག་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ད་དུང་སྲིད་སྐྱོང་མཆོག་གིས་ཟླ་འདིའི་ཚེས་11་ནས་ཁེ་ན་ཌའི་གྲོང་ཁྱེར་མོན་ཊི་རི་ཡལ་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུ་དང་། རིམ་པས་ཨ་རིའི་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་རྒྱུའི་ལས་འཆར་ཡོད་པ་ཡིན་འདུག་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུས་ཡོད། ཕྱི་ཟླ་4་པའི་ཚེས་13་རེས་གཟའ་སྤེན་པ་ནས་ཚེས་16་བར་འཇར་མན་གྱི་སྲིད་བློན་ནམ་Chancellor Olaf Scholz རྒྱ་ནག་ཏུ་ཕེབས་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཐོ་རིམ་དཔོན་རིགས་དང་མཇལ་མོལ་གནང་གི་ཡོད་པ་ལྟར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་འཇར་མན་སྲིད་བློན་ལས་ཁུངས་སུ་འབྲེལ་བ་ཞུས་ནས། རྒྱ་ནག་གི་དབུ་ཁྲིད་རྣམས་དང་མཉམ་དུ་བོད་དོན་གླེང་སློང་གནང་རྒྱུ་ཡིན་མིན་དང་། བོད་ནང་གི་སྡེ་དགེའི་གནས་ཚུལ་ཐེ་བའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་གྲོས་མོལ་ཇི་ལྟར་གནང་རྒྱུ་ཡིན་མིན་བཀའ་འདྲི་ཞུས་པར། འཇར་མན་དབུས་གཞུང་གི་མགྲིན་ཚབ་པ་ཞིག་གིས། འཇར་མན་གཞུང་གི་ལངས་ཕྱོགས་སྲིད་བྱུས་ལྟར་རྒྱ་ནག་ནི་མཉམ་ལས་བྱེད་ཡུལ་དང་ཡང་ན་འགྲན་ཟླ་བྱེད་པའི་ཡུལ་ཞིག་ཡིན་པ་དང་། འཇར་མན་གཞུང་གིས་ཡུལ་ལུང་ཚང་མའི་ལོ་རྒྱུས་དང་རིག་གཞུང་བཅས་ལ་གུས་བརྩི་ཞུ་བཞིན་ཡོད་པ་དང་མཉམ་དུ། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ནི་དོར་ཐབས་མེད་པ་གལ་ཆེན་ཞིག་ཏུ་བརྩི་བཞིན་ཡོད་པས། Chancellor Olaf Scholz ལགས་རྒྱ་ནག་ནང་དུ་དངོས་སུ་ཕེབས་པའི་སྐབས། གསར་འགོད་གསལ་བསྒྲགས་ཇི་གནང་སོགས་ལ་ཐུགས་སྣང་གནང་རོགས་ཅེས་ལན་འདེབས་གསལ་བཤད་གནང་བྱུང་། འཇར་མ་ནིའི་དབུ་ཁྲིད་Olaf Scholz མཆོག་རྒྱ་ནག་ནང་དུ་མ་ཕེབས་གོང་། བོད་དང་ཤར་ཏུར་ཀི་སི་ཐན། ལྷོ་སོག་པོ་དང་ཧོང་ཀོང་ནང་གི་གནས་སྟངས་སོགས་ཀྱི་སྐོར་རྒྱ་ནག་གི་དཔོན་རིགས་ཚོ་དང་ལྷན་དུ་གྲོས་བསྡུར་གླེང་སློང་གནང་དགོས་པའི་ཐད། ཕྱི་ཚེས་10་ཉིན་རྒྱལ་ས་འབར་ལིན་དུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ་འབོད་སྐུལ་ཞུ་བཞིན་ཡོད་པ། འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་བསྟན་འཛིན་ལིན་ཌ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། The human rights violation in Tibet, East Turkestan, Hong Kong. ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཇར་མ་ནི་ཡན་ལག་གི་འགན་འཛིན་ཀའི་མུ་ལར་ལགས་ཀྱིས། To raise issues with regard to Tibet. རྒྱ་ནག་གཞུང་གིས་བོད་རྒྱ་ནག་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་ལག་ལེན་བསྟར་བཞིན་པ་ཁག་མཚམས་འཇོག་དགོས་པ་དང་། བོད་ནང་དུ་རྒྱ་ནག་གཞུང་གིས་བཙུགས་པའི་མི་རིགས་རྒྱ་སྒྱུར་གྱི་གཏན་འཇགས་སློབ་གྲྭ་ཁག་མཚམས་འཇོག་དགོས་པ། བོད་མི་རྣམས་བཙན་ཤེད་འོག་ནས་ས་གནས་འདྲ་མིན་ལ་གནས་སྤོ་བྱེད་དུ་འཇུག་བཞིན་པ་སོགས་རྒྱ་ནག་གིས་བོད་ནང་དུ་ལག་བསྟར་བྱེད་བཞིན་པའི་སྲིད་བྱུས་ཁག་མཚམས་འཇོག་ཡོང་ཐབས་སུ། Chancellor Olaf Scholz ལགས་ཀྱིས་རྒྱ་ནག་གི་དཔོན་རིགས་དང་མཉམ་དུ་ངེས་པར་དུ་གླེང་སློང་གནང་རོགས་ཞེས་འབོད་སྐུལ་གནང་གི་ཡོད་པ་གསུངས་བྱུང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་Kurt Campbell ལགས་ཀྱིས་དུས་རབས་21་པའི་ནང་གི་འབྲེལ་ལམ་གལ་ཆེ་ཤོས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་གྱི་གནས་བབ་དང་འབྲེལ་ནས། ད་ལྟའི་ཆར་རྒྱལ་ཁབ་གཉིས་ཀྱི་དབར་ལ་འབྲེལ་ལམ་བརྟན་པོ་ཞིག་རྒྱུན་འཁྱོངས་བྱེད་རྒྱུའི་དམ་བཅའ་འཇོག་གི་ཡོད་པ་གསུངས་གནང་གི་འདུག་དེའི་སྐོར་ཆེད་གཉེར་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་Kurt Campbell ལགས་ཀྱིས་དྲ་ཐོག་གི་གླེང་སྟེགས་ཤིག་གི་ཐོག་ད་ལྟ་ཨ་མི་རི་ཀ་དང་རྒྱ་ནག་བར་གྱི་འབྲེལ་ལམ་སྐོར་བཀའ་མོལ་ཞུ་སྐབས། རྒྱལ་ཁབ་གཉིས་བར་གྲོས་མོལ་གྱི་བརྒྱུད་རིམ་དེ་བཟང་ཕྱོགས་ཀྱི་ཐོག་ནས་འགྲོ་བཞིན་ཡོད་པ་གསུངས་ཀྱི་འདུག། སྤྱི་ཟླ་4་པའི་ཚེས་9་ཉིན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་ཇོན་ཧོབ་ཀིན་གཙུག་ལག་སློབ་གྲྭ་ཆེན་མོའི་ནང་། རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བའི་སྐོར་གྱི་རྒྱལ་ཡོངས་ཚོགས་ཆུང་གིས་གོ་སྒྲིག་བྱས་པའི་ལོ་རེའི་China Town Hall ཞེས་པའི་རྒྱ་ནག་ཐོག་གི་གླེང་སློང་ཐེངས་18་པ་དེ་ཚོགས་གནང་ཡོད་པ་དང་། དེ་ཡང་གླེང་སློང་དེའི་དམིགས་ཡུལ་ནི་ཨ་རི་དང་རྒྱ་ནག་བར་གྱི་འབྲེལ་བའི་འཕེལ་རིམ་སྐོར་ལ་མཁས་པ་དང་འབྲེལ་ཡོད་མི་སྣ་རྣམས་བགྲོ་གླེང་དང་། མང་ཚོགས་ཁྲོད་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ཐོག་གནས་ཚུལ་གོ་རྟོགས་སྤེལ་རྒྱུའི་ཆེད་ཡིན་པ་རེད་འདུག། The visit of Secretary Yellen, the call between President Biden and President Xi, the དེ་ཡང་ཐེངས་འདིའི་གླེང་སྟེགས་ཐོག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་སྐུ་ཞབས་ཀར་ཀེམ་བེལ་ལགས་ཀྱིས་དུས་རབས་21་ནང་གི་འབྲེལ་ལམ་གལ་ཆེ་ཤོས་ཨ་རི་དང་རྒྱ་ནག་བར་གྱི་ད་ལྟའི་འབྲེལ་ལམ་གྱི་གནས་བབ་དང་འབྲེལ་ནས། ཁོང་གིས་ད་ལྟའི་ཆར་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀས་བརྟན་ལྷིང་དང་གཅིག་གྱུར་གྱི་ལམ་ཁ་ཞིག་གི་ཐོག་ནས་འབྲེལ་ལམ་རྒྱུན་སྐྱོང་བྱེད་རྒྱུའི་དམ་བཅའ་འཇོག་བཞིན་ཡོད་པ་གསུངས་གནང་སོང་། But we underscore fundamentally the need to work on existential questions like climate change. དེ་བཞིན་ཁོང་གིས་ཨ་མི་རི་ཀའི་ངོས་ནས་གནམ་གཤིས་འགྱུར་ལྡོག་དང་ཚོང་འབྲེལ་གྱི་གནད་དོན། མི་དང་མིའི་བར་གྱི་འབྲེལ་ལམ་གོང་མཐོར་གཏོང་རྒྱུ་དང་། རྒྱལ་ཁབ་ཕན་ཚུན་འགྲིམ་འགྲུལ་གྱི་མཐུན་རྐྱེན་བསྐྲུན་པ་ལྟ་བུའི་འཚོ་གནས་ཀྱི་དཀའ་ངལ་རྣམས་སེལ་བའི་གཞི་རྩའི་དགོས་མཁོ་ཐད་ནན་ཏན་དུ་གླེང་གི་ཡོད་པ་དང་། ལྷག་པར་དུ་ཨ་མི་རི་ཀ་དང་རྒྱ་ནག་བར་གྱི་འབྲེལ་ལམ་གྱི་རྒྱབ་ལྗོངས་ཀྱི་ཆ་ནས། གནད་དོན་དེ་དག་ནི་རྒྱལ་ཁབ་ཕན་ཚུན་བར་གྱི་མཉམ་འབྲེལ་དང་གོ་རྟོགས་གོང་མཐོར་གཏོང་བར་གལ་ཆེན་པོ་ཆགས་ཀྱི་ཡོད་གསུངས་གནང་སོང་། My question is, President Xi Jinping said to President Biden last week on ཡང་ཐེངས་འདིའི་ལས་རིམ་ཐོག་དྲ་ཐོག་བརྒྱུད་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་མཆོག་ལ་སློབ་ཕྲུག་ཁག་ཅིག་གིས་དྲི་བ་གཏོང་རྒྱུའི་གོ་སྐབས་ཕུལ་ཡོད་པ་ལྟར། སློབ་ཕྲུག་ཞིག་གིས་ད་ལྟ་ཨ་མི་རི་ཀ་དང་རྒྱ་ནག་བར་གྱི་འབྲེལ་ལམ་འདི་འགྲན་རྩོད་ཞིག་ཡིན་མིན་ཐད་དགོངས་ཚུལ་བཀའ་འདྲི་ཞུས་གནང་སོང་། I think the key is to make sure that that competition is fair. སྐུ་ཞབས་ཁེམ་བེལ་ལགས་ཀྱིས་ལན་འདེབས་གནང་སྐབས། རྒྱ་ནག་ནི་འགྲན་རྩོད་ཀྱི་རང་བཞིན་ལྡན་པའི་འགྲན་རྩོད་བྱེད་མཁན་ཞིག་ཡིན་པ་དང་། གང་ཐུབ་ཅི་ཐུབ་ཀྱིས་ཁེ་ཕན་འཚོལ་བཞིན་ཡོད་ཀྱང་། ཨ་མི་རི་ཀའི་དམིགས་ཡུལ་གཙོ་བོ་ནི་འགྲན་རྩོད་འདི་བཞིན་རྩོད་རྙོག་དང་བརྟན་ལྷིང་མེད་པ་ཞིག་བཟོ་རྒྱུ་དང་། ང་ཚོས་རྒྱ་ནག་འགྲན་རྩོད་ཀྱི་རང་བཞིན་ཡིན་པ་དང་། འགྲན་རྩོད་ཐད་ལེགས་འགྲུབ་ཡོང་བར་བྱེད་དགོས་ཀྱང་། ང་ཚོའི་དམིགས་ཡུལ་གཙོ་བོ་ནི་འགྲན་རྩོད་ཀྱི་མཇུག་འབྲས་ངན་པ་མེད་པ་དང་། འགྲན་རྩོད་ཀྱི་འཕེལ་རྒྱས་ལ་མཐུན་རྐྱེན་སྦྱོར་བའི་དོ་མཉམ་ཞིག་རྒྱུན་འཁྱོངས་བྱེད་རྒྱུ་དེ་ཡིན་པ་གསུངས་གནང་སོང་། We're polling our audience on what they think. དེ་ཡང་ད་རེས་དྲ་ཐོག་བརྒྱུད་ཀྱི་ལས་རིམ་ཐོག་ལས་རིམ་གོ་སྒྲིག་གནང་མཁན་ཨ་རི་དང་རྒྱ་ནག་གི་འབྲེལ་ལམ་རྒྱལ་ཡོངས་ཚོགས་ཆུང་གི་ངོས་ནས། ཨ་རི་དང་རྒྱ་ནག་བར་གྱི་འབྲེལ་བ་དེ་ཐ་སྙད་གང་ཞིག་གིས་མཚོན་ཐུབ་ཞེས་པའི་ཐོག་བསམ་ཤོག་བསྡུ་ལེན་བྱས་པའི་ནང་། 57%་གྱིས་ཨ་མི་རི་ཀ་དང་རྒྱ་ནག་བར་གྱི་འབྲེལ་ལམ་འདི་འགྲན་རྩོད་ཅན་ཞིག་ཡིན་པར་གསུངས་འདུག། པར་ལེན་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་མཉམ་དུ་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཉེ་ལམ་རྒྱ་ནག་གཞུང་གིས་ཡུ་རོབ་ཀྱི་རྒྱལ་ཁབ་དྲུག་གི་མི་སེར་ཚོ་རྒྱ་ནག་ལ་འཕྲལ་སེལ་རིང་གཉེན་འཕྲད་དང་སྤྲོ་འཆམ་སྐོར་སྐྱོད་ཆེད་བསྐྱོད་པ་ཡིན་ན། ཐོངས་མཆན་བི་ཟ་ཞུ་མི་དགོས་པ་སྐོར་གསལ་བསྒྲགས་བྱས་ཡོད་ན་ཡང་། རྒྱལ་ཁབ་དེ་དག་གི་མི་སེར་ཡིན་པའི་བོད་མི་ཚོ་བོད་ལ་གཉེན་འཕྲད་དུ་བསྐྱོད་པའི་སྐབས། ཡུན་རིང་དྲི་རྩད་བྱས་པ་དང་སྔོག་བཤེར་བྱས་པའི་རྗེས། ཁ་ཤས་ཕྱིར་ལོག་བྱས་པའི་གནས་ཚུལ་བྱུང་བཞིན་ཡོད་པའི་ཁྲོད། སྦེལ་ཇམ་གྱི་མི་སེར་ཡིན་པ་བོད་མི་ཐུབ་བསྟན་རྒྱ་མཚོ་ལགས། རྒྱ་ནག་གི་ཧྲང་ཧའེ་གནམ་ཐང་ནས་ཕྱིར་ལོག་བྱས་འདུག། ཁོང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། གནད་དོན་དེ་ཕྱི་ཟླ་4པའི་ཚེས་2ཉིན་དབྱིན་ཡུལ་ནས་ཐོན་ཏེ། ཚེས་3གྱི་ཞོགས་པ་ཆུ་ཚོད་5དང་ཕྱེད་ཀ་ཙམ་ལ། རྒྱ་ནག་ཧྲང་ཧའེ་རྒྱལ་སྤྱིའི་གནམ་ཐང་ལ་འབྱོར་བའི་རྗེས། འགྲོ་ལུགས་ལྟར་འགག་སྒོ་འགྲིམ་དུས། འགག་སྒོའི་ལྟ་བཤེར་མི་སྣས་ཐོངས་མཆན་བི་ཟ་དགོས་པའི་སྐོར་སྐད་ཆ་དྲིས་དུས། ཐུབ་བསྟན་རྒྱ་མཚོ་ལགས་ཀྱིས་ཁོང་སྦེལ་ཇམ་རྒྱལ་ཁབ་ཀྱི་མི་སེར་ཡིན་པས། ཉེ་ལམ་སྦེལ་ཇམ་གྱི་མི་སེར་ཡིན་ན་ཉིན་གྲངས་15འི་རིང་ཐོངས་མཆན་ཞུ་མི་དགོས་པར་རྒྱ་ནག་ནང་དུ་གཉེན་འཕྲད་སོགས་ལ་ཡོང་ཆོག་པ་གསལ་བསྒྲགས་བྱས་པ་འདི་མ་རེད་དམ་ཞེས་སྐད་ཆ་དྲིས་གནང་འདུག་པར། ཐུབ་བསྟན་རྒྱ་མཚོ་ལགས་གཅིག་པུ་འགག་སྒོའི་ཟུར་དུ་བཀག་ནས། བོད་པ་ཡིན་མིན་སོགས་ཀྱི་སྐད་ཆ་དྲིས་པ་དང་། བོད་མི་ཡིན་པ་ཤེས་པའི་རྗེས་ཆུ་ཚོད་12རིང་ལ་བཀག་ཉར་དང་དྲི་རྩད་སྣ་ཚོགས་ཤིག་བྱས་པའི་རྗེས་སུ། མཐར་ཐུབ་བསྟན་རྒྱ་མཚོ་ལགས་ཕ་ཡུལ་མཚོ་སྔོན་ལ་གཏོང་རྒྱུ་མིན་པ་བརྗོད་དེ། ཕྱི་ཟླ་4པའི་ཚེས་4ཉིན་ཧྲང་ཧའེ་གནམ་ཐང་ནས་དབྱིན་ཡུལ་དུ་བསྐྱོད་མཁན་གྱི་གནམ་གྲུ་ཞིག་གི་ནང་དུ་ཕྱིར་ལོག་བྱས་འདུག། ཐུབ་བསྟན་རྒྱ་མཚོ་ལགས་ཀྱིས་གསུངས་ན། ཁོང་ཕ་ཡུལ་ལ་གཉེན་འཕྲད་དུ་མ་བཏང་བའི་རྒྱུ་མཚན་གཙོ་བོ་དེ། སྔོག་བཤེར་བྱེད་པའི་སྐབས་ཁོང་གི་ཁ་པར་ནང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་བོད་ཀྱི་རྒྱལ་དར་ཐོན་ཡོད་པས་ཡིན་སྲིད་པར་ངོས་འཛིན་གནང་གི་འདུག། རྒྱ་ནག་གཞུང་གིས་ད་ལོའི་ཕྱི་ཟླ་3པའི་ཚེས་7ཉིན་ཡུ་རོབ་ཀྱི་རྒྱལ་ཁབ་དྲུག་སྟེ་སུད་སི་དང་ཨའེར་ལན། ཧང་ག་རི། ཨོ་སི་ཀྲི་ཡ། སྦེལ་ཇམ། ལག་ཛམ་བྷག་བཅས་རྒྱལ་ཁབ་དྲུག་གི་མི་སེར་ཡིན་ན། ཕྱི་སྐྱོད་ལམ་ཡིག་དཀྱུས་མ་ཡོད་མཁན་ཚོར་2024ལོའི་ཕྱི་ཟླ་3པའི་ཚེས་14ནས་ཕྱི་ཟླ་11གི་ཚེས་30འི་བར་ཚོང་ལས་དང་ལྟ་སྐོར། གཉེན་འཕྲད་སོགས་ཀྱི་ཆེད་དུ་རྒྱ་ནག་ནང་དུ་ཡོང་པ་ཡིན་ན། ཉིན་15འི་རིང་ཐོངས་མཆན་བི་ཟ་མི་དགོས་པའི་སྐོར་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་བློན་ཆེན་ཝང་ཡི་གིས་གསལ་བསྒྲགས་སྤེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་ཕྱི་ཟླ་4པའི་ཚེས་9ཉིན་རྒྱ་གར་རྒྱལ་ས་ལྡི་ལིའི་སྨན་ཁང་དུ་འདས་གྲོངས་སུ་གྱུར་འདུག་པར། བོད་མིའི་སྒྲིག་འཛུགས་ཀྱིས་མྱ་ངན་བསྔོ་སྨོན་ཞུས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་ལས་ཐོག་འཆི་མེད་ཚེ་དབྱངས་ལགས་སྙུན་མནར་གྱིས། རྒྱ་གར་རྒྱལ་ས་ལྡི་ལི་རུ་སྤྱི་ཟླ་4པ་གི་ཚེས་པ་9ཉིན་གྱི་ཞོགས་པར་འདས་གྲོངས་སུ་གྱུར་ཡོད་པར་བརྟེན། བཞུགས་སྒར་དུ་རྟེན་གཞི་ཆགས་པ་བོད་མིའི་སྒྲིག་འཛུགས་ཀྱི་དབུས་ལྷན་ཁང་ཁག་དང་ལས་ཁུངས་ཆེ་ཆུང་ཡོངས་རྫོགས་སྒོ་བསྐྱོན་ཏེ་མྱ་ངན་དང་འབྲེལ། གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་སྲི་ཞུ་ལས་བྱེད་པ་བརྒྱ་ཕྲག་འགའ་དང་སྤྱི་འཐུས་རྒྱུན་ལས་དང་བཀའ་བློན་རྣམ་པ་བཅས་འཛོམས་པ་གི་ཐོག་ནས། བསྔོ་སྨོན་གསུང་འདོན་གནང་བ་གི་སྐབས་བཀའ་ཤག་གི་བཀའ་དྲུང་སྦྲ་གཉིས་ཚེ་རྒྱལ་ལགས་ཀྱིས། ཆོས་རིག་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་ནི་སྤྱི་ལོ་2000གི་ལོ་ནས་ཟླ་དྲུག་ཚོད་ལྟ་གི་ཐོག་ཤེས་རིག་ལས་ཁུངས་ཀྱི་དྲུང་གཞོན་ལས་རོགས་སུ་བསྐོ་བཞག་གནང་སྟེ། དྲུང་གཞོན་དང་ཟུང་དྲུང་སོགས་ཐེམ་པ་རིམ་བགྲོད་ཀྱིས་ཕྱི་དྲིལ་གྱི་དྲུང་ཆེ་ལས་འཕར་དང་། ཕྱི་དྲིལ་དྲུང་ཆེ་སོགས་གནང་བ་མ་ཟད། སྤྱི་ལོ་2021གི་ལོ་ནས་ཆོས་རིག་དྲུང་ཆེ་ལ་བསྐོ་བཞག་གིས་ད་བར་ཕྱག་ལས་གནང་མུས་ཡིན་པ་ངོ་སྤྲོད་གནང་གི་འདུག། 2024ཟླ་བ་3པའི་གི་ཚེས་2ནས་བྱས་རྗེས་2024པའི་གི་26བར་དུ་ལ་ནད་དགོངས་ལ་ཞུགས་བྱས་རྗེས་ལྡི་ལི་ལ་ཡང་སྨན་བཅོས་གནང་མུས་རེད། 2024ཟླ་བ་4པའི་ཚེས་9ད་ཞོགས་པའི་ཆུ་ཚོད་6པའི་ཐོག་ལ་ལྡི་ལི་ལ་སྨན་ཁང་ནང་ལ་ཡང་འདས་གྲོངས་སོང་བའི་གི་ཡིད་སྐྱོའི་གནས་ཚུལ་ཐོན་ཤག། ཨ་ནི་རྗེས་ཤུལ་ནང་མི་ད་ངས་ཞུ་མ་དགོས་བྱས་རྣམ་པ་ཚོས་མཁྱེན་གསལ་རེད། སྐུ་ཟླ་ད་ལྟ་ཁྲིམས་ཞིབ་པ་གཞན་ལས་ཐོག་བསྟན་འཛིན་ལུང་རྟོགས་མཆོག་དང་ཨ་ནི་བུ་མོ་གཅིག་ཡོད་ཞེས་དེ་གཉིས་ཙམ་ཞུ་ཡ་ཡིན། སྨོན་ལམ་གསུང་འདོན་དུ་ཕེབས་པ་སྲི་ཞུ་ལས་བྱེད་པ་ཚོར་བཀའ་ཤག་གི་སྲིད་ཚབ་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་ནས། འདི་འདྲའི་དུས་ཚོད་ལ་སྐད་ཆ་བཤད་རྒྱུ་ནི་ཧ་ཅང་ཁག་པོ་དང་ཡིད་སྐྱོ་བ་གི་གནས་སྟངས་ཤིག་ཡིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་ཤུལ་ལུས་ནང་མི་ཚང་མར་ཐུགས་གསོ་སྨོན་ལམ་གནང་གི་འདུག། སྲི་ཞུ་བ་ཆགས་པའི་སྐབས་ལ་ཆོས་རིག་ལས་ཁུངས་ཕྱག་ལས་འགོ་བཙུགས་གནང་ཤག། ད་ལྟ་དེ་ འདས་གྲོངས་ཕྱིན་པའི་སྐབས་ལ་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་དྲུང་ཡིག་ཆེན་མོ་གི་འགན་བཞེས་ནས་འདུག་འདས་གྲོངས་ཕྱིན་པའི་སྐབས་ལ་ད་འགོ་བཙུགས་ས་དང་མཐའ་མ་དེ་འདྲ་པོ་འདྲ་ཆགས་བཞག་བསམ་དྲན་གྱི་འདུག་ད་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་ཚང་མའི་ཚབ་ཞུས་ཏེ། ཁོང་གི་ནང་མི་བཟའ་ཟླ་སྐུ་ངོ་ལུང་རྟོགས་ལགས་ད་ག་ནང་བཞིན་བུ་མོ་ནང་མི་གཞན་པ་ཚང་མ་ལ་ཚང་མའི་ཚབ་ཞུས་ནས་ད་ག་ཞུ་བ་ད་ཞུ་ནས་ཞུ་སྟངས་ཤེས་ཡ་མེད་པ་རེད་ཤག་ཐུགས་ཕམ་མེད་པ་སུ་ཡོང་གི་རེད། ཡིན་ན་ཡང་ད་ཚང་མས་ཅིག་འདི་འདྲའི་གི་དུས་ཚོད་འདི་སྐབས་ལ་ཨ་ནི་བློ་ཁོག་ཆེ་ཙམ་བྱས་ནས་སྨོན་ལམ་རྒྱག་ཡ་དེ་ད་གནད་འགག་ཆེ་ཤོས་ཅིག་རེད། དེ་ཙང་སྲི་ཞུ་བ་ཚང་མ་སྨོན་འདུན་ཞུ་རོགས་ཅེས་ཞུ་བས་ཐུགས་རྗེ་ཆེ། དགུང་ལོ་52་སོན་པ་ཆོས་རིག་དྲུང་ཆེ་བླུ་ཁྲི་ཚང་འཆི་མེད་ཚེ་དབྱངས་ལགས་ནི། སྤྱི་ལོ་1972་ཀྱི་ལོར་རྒྱ་གར་དུ་སྐྱེས་པ་དང་པོན་ཀྲ་དང་མ་སུ་རི་གཏན་སློབ་སོགས་མཐར་སོན་ཏེ། སྤྱི་ལོ་1995་ཀྱི་ལོར་རྒྱ་གར་པན་ཇབ་གཙུག་ལག་སློབ་ཆེན་དུ་ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་པ་དང་། སྤྱི་ལོ་2000་གི་ལོར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དུ་དྲུང་ལས་འགོ་འཛུགས་གནང་བ་ནས་བཟུང་། མི་ལོ་20་ལྷག་གི་རིང་བོད་མིའི་སྒྲིག་འཛུགས་ཀྱི་ལས་གནས་འདྲ་མིན་གྱི་ཐོག་ཕྱག་ལས་གནང་སྟེ་དྲུང་ཆེ་གི་གནས་རིམ་གྱི་བར་ཕེབས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཡོ་རོབ་མཐུན་ཚོགས་ཀྱི་འཐུས་མིའི་འོས་བསྡུ་མ་གནང་གོང་སྟེ་ཕྱི་ཟླ་4་པའི་ཚེས་9་ཉིན་ཡོ་རོབ་མཐུན་ཚོགས་ཀྱི་ལྟེ་གནས་སྦེལ་ཇམ་གྱི་རྒྱལ་ས་སྦ་ར་སེལ་སི་ནང་ཡོད་པའི་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་ཀྱིས་བོད་ཀྱི་ཆེད་དུ་ཡོ་རོབ་བམ། Europe for Tibet ཞེས་པའི་ལས་འགུལ་ཞིག་སྤེལ་ཡོད་ཅིང་། EuropeForTibet.org ཞེས་པའི་དྲ་རྒྱ་ཞིག་ཀྱང་དབུ་འབྱེད་གནང་སྟེ། དེའི་བརྒྱུད་ནས་ཡོ་རོབ་མངའ་ཁུལ་ལ་ཡོད་པའི་བོད་མིའི་རང་དབང་དང་ཐོབ་ཐང་ཆེད་དུ་ལས་འགུལ་སྤེལ་གནང་མཁན་གྱི་མི་མང་ཐུན་མོང་གི་མཆོད་པའི་སྡིངས་ཆ་ཞིག་བསྐྲུན་ཏེ། ཕྱི་ལོ་2024་ལོའི་ཡོ་རོབ་ཀྱི་འོས་བསྡུའི་ནང་དུ་ཞུགས་མཁན་གྱི་གྲོས་ཚོགས་འཐུས་མིའི་འོས་མི་རྣམས་དང་། སྲིད་དོན་ཚོགས་པ་ཁག་ལ་བོད་ཀྱི་གནད་དོན་ཐོག་ལངས་ཕྱོགས་འཛིན་དགོས་པའི་སྐོར་བཀའ་འདྲི་སྐུལ་འདེད་བྱ་རྒྱུར་དམིགས་པ་ཞིག་ཡིན་འདུག་ལས་འགུལ་དེ་ནི་སྦེལ་ཇམ་བོད་ཀྱི་སྐུ་ཚབ་དོན་གཅོད་དང་། དབྱིན་ཡུལ་དང་སུད་སི་གཉིས་ཀྱི་ནང་དུ་གནས་བཞུགས་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་བཅས་མཉམ་འབྲེལ་གྱི་སྒོ་ནས་གོ་སྒྲིག་ཞུས་པ་ཞིག་ཡིན་འདུག་ལས་འགུལ་དེ་འགོ་འཛུགས་ཀྱི་དྲིལ་བསྒྲགས་གནང་བའི་སྐབས། ཡུ་རོབ་མཐུན་ཚོགས་ཀྱི་གྲོས་ཚོགས་འཐུས་མི་མི་ཁུ་ལ་སྤེག་ས་མཆོག་དང་སལ་མ་ཡན་བོས་མཆོག་ཨོ་སི་ཊ་མལ་ཏི་ཁི་ནིན་མཆོག་བཅས་གནད་ཡོད་མི་སྣ་ཁག་ཅིག་གིས་མཉམ་ཞུགས་གནང་འདུག་བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་27་པ་འདི་བཞིན་ཕྱི་ཟླ་4་པའི་ཚེས་10་ཉིན་བཞུགས་སྒར་རྡ་རམ་ས་ལར་འཁྲབ་སྟོན་དབུ་འཛུགས་གནང་ཡོད་ཅིང་། ད་རེས་ཀྱི་ཞོ་སྟོན་སྐབས་ཕྱོགས་མཐའ་ཁག་གི་ལྷ་མོ་ཚོགས་པ་ཁག་12་ཀྱིས་མཉམ་ཞུགས་གནང་ཡོད་པ་ནི། ད་བར་བོད་ཀྱི་ཞོ་སྟོན་ལྷ་མོའི་ཚོགས་པ་མཉམ་ཞུགས་གནང་པ་མང་ཤོས་དེ་ཆགས་ཡོད་པ་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་འགྲེལ་བརྗོད་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་ཟློས་གར་ལྷ་མོའི་འཁྲབ་སྟོན་གནང་ཡུལ་ནས་སྙན་སྒྲོན་གནང་གི་རེད། བོད་ཀྱི་ཆོས་དང་རིག་གཞུང་ནི་མི་ཉམས་རྒྱུན་འཛིན་གནང་རྒྱུ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པ་བཞིན། འདི་ཚེས་10་ཉིན་བོད་ཀྱི་ཟློས་གར་ཚོགས་པའི་གོ་སྒྲིག་འོག་ཞོ་སྟོན་རྒྱས་པ་ཐེངས་27་པ་དེ་བཞུགས་སྒར་དུ་གོ་སྒྲིག་གནང་ཡོད་ཅིང་། སྐབས་དེར་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་ལྷ་མོའི་འཁྲབ་གཞུང་ནི་འཁྲབ་སྟོན་པ་ཙམ་གྱིས་ཉར་ཚགས་གནང་རྒྱུ་ཙམ་མ་ཡིན་པར། གཙོ་བོ་མི་མང་གི་ངོས་ནས་ཐུགས་སྣང་གནང་དགོས་རྒྱུ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པའི་སྐོར་གསར་འགོད་པ་ཚོར་དེ་ལྟར་གསུངས་གནང་སོང་། ལྷ་མོའི་སྒྱུ་རྩལ་དེ་བོད་མི་རིགས་ཀྱི་ད་རིག་གཞུང་ཞེ་པོ་ཅིག་གི་རྩ་ཆེན་པོ་ཅིག་དང་། ཕུན་སུམ་ཚོགས་པའི་རིག་གཞུང་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་རིག་གཞུང་དེ་ང་ཚོ་མི་ཐོག་ནས་མི་ཐོག་ལ་མར་རྒྱུན་གནས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་དུས། ད་ང་ཚོ་ལྷ་མོའི་སྒྱུ་རྩལ་དེ་ལྷ་མོ་བ་ཙམ་མ་ཟད། ད་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ནས་ལྷ་མོའི་སྒྱུ་རྩལ་གྱི་གལ་ཆེའི་རང་བཞིན་རྟོགས་པའི་ཐོག་ནས། འདིའི་ཐོག་ལ་ཡང་ཐུགས་ཁུར་ཆེ་བཞེས་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ང་ཚོ་ལྷ་མོའི་སྒྱུ་རྩལ་དེ་ཨ་ནི་ཅིག་རྗོད་བྱེད་ངག་གི་འགྱུར་ཁུག་གི་ཆ་ནས་ཡིན་ནའི་འདྲ། ལུས་ཀྱི་གར་སྟབས་ཀྱི་ཆ་ནས་ཡིན་ནའི་ཕུན་སུམ་ཚོགས་པ་ཙམ་དུ་མ་ཟད་པའི་བརྗོད་བྱའི་ཆ་ནས་ཞུས་པ་ཡིན་ན་ཡང་དངོས་གནས་ཀྱི་བཟང་པོའི་བསླབ་བྱ་ཕུན་སུམ་ཚོགས་པ་སྟོན་ཡག་གི་རིག་གཞུང་ད་དེ་ལས་ལྷག་པ་མེད་པ་འདྲ་བོ་ཅིག་ཆགས་ཡོད་རེད་ལ། བྱུང་བ་རིག་པའི་ཐོག་ནས་ཞུས་པ་ཡིན་ན་ཡང་མི་རིགས་གཞན་དག་ནང་ཡོད་པའི་དཔེར་ན་རྒྱ་ནག་གི་ཁྲང་ཤི་ཟེར་ཡ་དང་ནུབ་ཕྱོགས་ནང་དར་བའི་དར་ཁྱབ་བྱུང་བའི་ཨོ་པེ་ར་ཟེར་ཡ་དེ་ཚོ་ལས་སྔ་བའི་རིག་གཞུང་ཁྱད་འཕགས་ཤིག་ཡིན་དུས། ད་ང་ཚོའི་སྤྱི་ཚོགས་ཁྱོན་ཡོངས་ནས་ཅིག་སོ་སོའི་ནོར་བུ་དེ་ནོར་ཉམས་ཆོད་པའི་ཐོག་ནས་ཨ་ནི་རྒྱུན་གནས་དགོས་ཡ་ཅིག་དང་། ང་ཚོ་མི་ཐོག་གསར་པ་ཚོ་ལ་ཡིན་ན་ཡང་དེའི་གལ་འགངས་དེ་ཚོ་གོ་རྟོགས་སྤེལ་འདུག་གནང་བའི་ཐོག་ནས་རྒྱུན་གནས་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་བསམ་གྱི་འདུག་ཐེངས་འདིའི་ཞོ་སྟོན་རྒྱས་པ་ཐེངས་27་པའི་སྟེང་ཨ་རི་དང་བལ་ཡུལ། དེ་བཞིན་རྒྱ་གར་བཅས་ནས་ལྷ་མོའི་རུ་ཁག་12་དང་བོད་ཀྱི་ཟློས་གར་ཚོགས་པ་བརྩིས་པ་ཡིན་ན། ཨ་ནི་ལྷ་མོའི་རུ་ཁག་13་མཉམ་ཞུགས་གནང་གི་ཡོད་པ་དེ་ནི་ལོ་རྒྱུས་ཀྱི་ཐོག་ནས་མང་ཤོས་ཆགས་ཀྱི་ཡོད་པ་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ལགས་ནས་གསུངས་གནང་སོང་། དམིགས་བསལ་གྱི་ད་རིང་འདི་ཨ་ནི་ལྕགས་ཟམ་པ་ཨ་རི་ནས་ ཨ་ནི་སྔོན་མ་བོད་ཀྱི་ཟློས་གར་ཟུར་པ་ཨ་ནི་དེ་ནས་ཡར་ཐོན་ནས་དེའི་ནང་ལ་ཡར་ཐོན་ནས་ཕར་ཕེབས་འགྲོ་མཁན་དེ་ག་ཚང་མ་མཉམ་རུབ་ཐོག་ནས་ད་རིང་ཨ་ནི་གཟིགས་འབུལ་ཙམ་མ་ཡིན་པའི་ཉི་མ་ཉིན་རྐྱང་ཁོ་རང་གནང་ཡས་ཀྱི་ཨ་ནི་དགོངས་བཞེས་དེ་འདྲས་གནང་ནས་ས་ཐག་རིང་པོ་ནས་ཨ་ནི་དེ་གནང་ཡས་ཕེབས་ཡས་དེ་ག་ཚང་མ་ཁོ་རང་ཚོ་རྒྱ་རིང་པོ་ཐོག་ནས་མཐུན་འགྱུར་ཐོག་ནས་ལོགས་སུ་ཕེབས་པ་རེད། ཁོང་ཚོའི་གི་འཁྲབ་མཁན་རེད། རྣམ་ཐར་རེད། གང་ཅིའི་ཐོག་ནས་ཡང་ང་ཚོའི་གི་ཨ་ནི་ཅིག་གནས་ཚུལ་བརྗེ་ལེན་དང་ཨ་ནི་ཅིག་ལེགས་ཆ་ལེན་དགོས་ཡ་མང་པོ་ཅིག་ཡོད་པ་སོང་ཙང་ངས་སྡིངས་ཆ་འདི་བརྒྱུད་ནས་ཨ་ནི་ལྕགས་ཟམ་པ་དང་ཨ་ནི་ཕྱོགས་མཐའི་ལྷ་མོ་ཚོགས་པ་ལ་ཡང་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ཞོ་སྟོན་རྒྱས་པ་ཐེངས་27པའི་སྟེང་ལྷ་མོའི་རུ་ཁག་13མཉམ་ཞུགས་གནང་ཡོད་པ་རྣམས་ནི། ཀ་ལོན་སྦུག་ཨོ་རི་ས། བལ་ཡུལ། ལྕགས་ཟམ་ལྷ་མོ་ཚོགས་པ། མ་སུ་རི་བོད་ཁྱིམ། མེན་པར་ལྷ་མོ་ཚོགས་པ། ཀོ་ལེ་གལ། སྦེལ་ཀོབ། བན་དྷ་ར། ཅོན་ཏ་ར། རྡ་སྟེང་བོད་ཁྱིམ། མོན་གྷོ། བོད་ཀྱི་ཟློས་གར་ཚོགས་པ་བཅས་ཡིན་འདུག་ཅིང་། ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་གཞིར་བཟུང་། ཨ་ནི་ལྷ་མོའི་རུ་ཁག་རེ་རེའི་ངོས་ནས་ཨ་ནི་ལྷ་མོའི་འཁྲབ་གཞུང་གི་སྙིང་བསྡུས་གཟིགས་འབུལ་གནང་བཞིན་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། སྐབས་དེར་ཨ་ནི་དེ་ས་གནས་ཀྱི་མི་མང་དང་ཕྱོགས་མཐའ་ཁག་ནས་ཕེབས་པའི་མི་མང་མང་པོ་ཞེ་པོ་ཅིག་དེ་ལ་འདུག་གཟིགས་མོ་གཟིགས་ག་ལ་ཕེབས་འདུག་འདི་ག་གསར་འགོད་པའི་ངོས་ནས་ཁོང་རྣམ་པར་བཀའ་འདྲི་ཞུས་པའི་སྐབས། མང་ཆེ་བས་ཨ་ནི་མི་རབས་རྒན་པའི་གི་ལྷ་མོའི་འཁྲབ་གཞུང་ལ་སྐུ་ལས་བསྐྱོན་པ་དང་། ད་ནང་བཞིན་གྱི་མི་རབས་གཞོན་པ་ཚོའི་ངོས་ནས་དེ་ལ་སློབ་སྦྱོང་གནང་བྱས་མུ་མཐུད་ཉར་ཚགས་གནང་དགོས་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་གསུངས་གནང་གི་འདུག་ང་ད་སྔས་མ་ཆུང་ཆུང་སྒང་ལོ་11ནས་ཡར་ཟློས་གར་ནང་འཛུལ་བ་རེད། ཡིན་ནའི་དེ་ནས་བྱས་པ་ཅིག་གི་ད་ད་ལྟ་བར་དུ་ལ་ད་འགྱུར་བ་དཔེ་མ་སྲིད་ཕྱིན་ཚར་རེད། ད་ཡིན་ནའི་ལྷ་མོའི་རིག་གཞུང་འདི་ལ་སྔས་མ་རྩིས་བྱས་ན་ད་ལྟ་གཞོན་པ་ཚོ་དང་མི་མང་ཚོ་དེ་དོ་སྣང་དམིགས་བསལ་མང་པོ་ཡོད་རེད། མཉམ་ཞུགས་བྱེད་མཁན་མང་པོ་འདུག་དཔེར་ན་ལྷ་མོའི་ཚོགས་པ་ཅིག་དང་ཆ་བཞག་ན་རྦད་དེ་11 12ཡོད་རེད། ད་ཡིན་ནའི་ལྷ་མོ་ཚོགས་པ་ཚང་མ་ལ་ཡང་དཀའ་ངལ་དེ་མི་མང་གི་རྒྱབ་སྐྱོར་དང་ཨ་ནི་གཞོན་སྐྱེས་ཚོ་མཉམ་ཞུགས་མེད་པའི་དཀའ་ངལ་དེ་འཕྲད་ཀྱི་འདུག་ཨང་། བྱས་ཙང་འདིའི་ཐོག་ལ་ཨ་ནི་ང་ཚོས་བསྐྱར་དུ་འབོད་སྐུལ་ཞུ་ཡས་ལ་ཚང་མས་མཉམ་ཞུགས་དང་རོགས་རམ་གནང་རོགས་གནང་ཞེས། ད་འདི་གལ་ཆེན་པོ་དཔེ་མཐོང་གི་འདུག་ག་རེ་ལབ་ན་ད་ང་ཚོ་ད་གཞོན་སྐྱེས་དེ་ཚོ་ད་ག་ལེ་ག་ལེ་ད་ང་ཚོ་སྤུ་གུ་ཕྱི་རྒྱལ་ལ་འགྲོ་མཁན་དེ་མང་པོ་དཔེ་ཆགས་ཡོད། ད་ཡིན་ན་ད་རྒྱ་གར་ལ་བསྡད་མཁན་དེ་ད་ང་ཚོ་ཧྲ་ཏག་ཏག་བྱས་ནས་ད་ང་ཚོ་བོད་ཀྱི་རིག་གཞུང་འདི་ད་བསྐྱབ་ཐུབ་ན། ད་འདི་ལས་ཡག་ད་འདི་ལས་བསོད་ནམས་ཆེ་བ་གང་ཡང་ཡོད། ད་དེ་དཔེ་མི་སྲིད་ཀྱི་ད་སྤྱི་བཏང་གི་དུད་ཚང་གཅིག་འགན་འཁྱེར་ནས་ལྷ་མོའི་དགེ་རྒན་རེད། ད་ག་ནང་བཞིན་གྱི་ཕྱོགས་མཐའ་ཁག་གི་སློབ་གྲྭའི་དགེ་རྒན་དེ་ཚོ་འགན་འཁྱེར་བྱས་སློབ་གྲྭ་ལ་མར་བསླབ་གནང་གི་འདུག་བ། འདི་གི་ཐོག་ནས་ནི་ཁོང་ཚོ་གི་དང་འདོད་ཀྱི་ཐོག་ནས་དེ་འདྲའི་ཕེབས་ཡས་བྱས་ནི་དུ་གནང་གི་འདུག་འདི་དཔེ་མི་སྲིད་དགའ་བོ་ཞེ་དྲག་བྱུང་། དེ་སྔོན་ཕྱི་ལོ་1992ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་ནང་། ཨ་ནི་ཟློས་གར་ཙམ་མ་ཡིན་པ། ཨ་ནི་ཕྱོགས་མཐའ་ཁག་ལ་ཡོད་པའི་ལྷ་མོའི་རུ་ཁག་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཞོ་སྟོན་རྒྱས་པ་ཞིག་གོ་སྒྲིག་གནང་ཐུབ་ན་ཡག་པོ་འདུག་ཅེས་བཀའ་སློབ་ཕེབས་པ་གཞིར་བཟུང་། ཨ་ནི་ཕྱི་ལོ་1993ལོ་ནས་ཨ་ནི་ཞོ་སྟོན་རྒྱས་པ་དེ་དངོས་སུ་དབུ་འཛུགས་ཀྱིས་ད་བར་ཨ་ནི་ཞོ་སྟོན་རྒྱས་པ་ཐེངས་27ཨ་ནི་གོ་སྒྲིག་གནང་གི་ཡོད་པ་རེད། ཨ་ནི་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉིས་ནས་བོད་ཀྱི་ཟློས་གར་ཚོགས་པའི་མདུན་ཐང་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་རེད། ནེའུ་ཡོག་དང་ནེའུ་ཇར་སི། ཌལ་ཧོ་སི་སློབ་ཟུར་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཆེད་སྔོན་འགྲོའི་སྐུ་ཕྱྭའི་ཞབས་རིམ་སོགས་ལས་འགུལ་གྲ་སྒྲིག་གནང་བཞིན་ཡོད་པའི་སྐོར་ཇོ་ལེགས་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁྱོན་ཡོངས་ལ་བཞུགས་མཁན་གྱི་ཌལ་ཧོ་སློབ་ཕྲུག་ཚོགས་པ། སློབ་ཕྲུག་ཚོགས་པ་ལ་ནི་སློབ་ཕྲུག་ཡོངས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་སྐུ་ཚེ་ཡུན་བརྟན་གྱི་ཆེད་དུ་དང་ཁོང་གི་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་ཆེད་དུ་ང་ཚོས་ཀྱི་ད་བརྟན་བཞུགས་འདུག་སེ་མར་གོ་སྒྲིག་ཞུ་གི་ཡོད་རེད་ལ། བརྟན་བཞུགས་འདི་ང་ཚོས་ཀྱི་སྔ་ལོ་ནས་ང་ཚོས་འདུག་སེ་མར་བོད་གཞུང་དགའ་ལྡན་ཕོ་བྲང་ལ་འདུག་སེ་མར་གསོལ་འདེབས་ཅིག་ཞུས་ནས་ད་ཉེ་ཆར་རང་ང་ཚོ་འདི་བཀའ་ཤག་བཟང་པོ་ཐོབ་འདུག་ཨ་ནི་འདི་ང་ཚོ་2024ལོ་འདིའི་གི་ཕྱི་ཟླ་9པའི་གི་ཚེས་18རེས་གཟའ་ལྷག་པ་སྐུའི་བླ་གཟའ་ཉིན་ཀ་ལ་འདུག་སེ་མར་བརྟན་བཞུགས་འདུག་ཐུགས་གཏན་འཁེལ་འདུག་ལ། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་ས་གནས་ས་ཐོག་གི་གོ་སྒྲིག་ཚོགས་ཆུང་དང་འདི་ནང་བཞིན་ཕྱོགས་མཐའི་ས་གནས་ཁག་ཁྱོན་ཡོངས་ཀྱི་གོ་སྒྲིག་ཚོགས་ཆུང་ངོས་ནས་ཚ་ཚ་འུར་འུར་གྱིས་ང་ཚོ་འདུག་སེ་བརྟན་བཞུགས་ཀྱི་ཐོག་ལ་ལས་དོན་ཚགས་ཚུད་ཡོང་བའི་ཐོག་ལ་ལས་འགུལ་སྤེལ་དང་སྤེལ་བཞིན་པ་འདུག་ཆགས་བསྡད་ཀྱི་ཡོད། འདིའི་སྐོར་ལ་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་ཌལ་ཧོ་སིའི་སློབ་ཟུར་བརྟན་བཞུགས་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བསྟན་འཛིན་དཀོན་མཆོག་ལགས་ནས། ༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཆེད་འཛམ་གླིང་གི་ས་ཕྱོགས་གང་སར་ཡོད་པའི་ཌལ་ཧོ་སིའི་སློབ་ཟུར་ཚོས་སྐུ་ཕྱྭའི་ཞབས་རིམ་སྒྲུབ་བཞིན་པ་བཅས་འགྲེལ་བརྗོད་གནང་སོང་། འདི་སྒྲུབ་དགོས་རྒྱུ་མཚན་གཙོ་བོ་དེ་ཨ་ནི་ང་ཚོ་ང་རང་ཚོ་ཕྱི་ནང་གི་ང་རང་ཚོ་རྡ་རམ་ས་ལ་ནས་ང་རང་ཚོ་བརྟན་བཞུགས་གོ་སྒྲིག་ཚོགས་ཆུང་སློབ་སྟོན་པ་རྣམ་པ་གིས་ཨ་ནི་ཕན་ཚུན་བཀའ་རྒྱ་ཕེབས་པ་གཞིར་བཟུང་བྱས་བྱས་ཨ་ནི་ང་ཚོ་དེ་རིང་ཞབས་རིམ་འདི་སྒྲུབ་ཀྱི་ཡོད། འདི་ཞབས་རིམ་འདི་ཨ་ནི་ང་རང་ཚོ་ནིའུ་ཡོག་དང་ནིའུ་ཇར་སི་གཅིག་པོ་ཞིག་མ་རེད། སྒྲུབ་དགོས་ཡ་འདི་ད་ང་རང་ཚོ་ཌལ་ཧོ་སི་སློབ་ཟུར་འཛམ་གླིང་ཕྱོགས་མཐའ་ཁག་དཔེར་ན་ཆ་བཞག་ན་ཨོ་སི་ཀྲོ་ལི་ཡ། ཨ་ནི་སུད་སི། ཨ་ནི་ཁེ་ན་ཌ། ཨ་ནི་ཨ་རིའི་ནང་ལོགས་ལ་ད་ག་ནང་བཞིན་བྱས་བྱས་ཨ་ནི་ཡུ་རོབ་ཕྱོགས་ལ་ཧྥ་རན་སི་དེ་གའི་ཚང་མ་ལ་ང་ཚོས་ཀྱི་ད་འདི་བརྟན་བཞུགས་ཀྱི་ཞབས་རིམ་འདི་ང་ཚོས་གསལ་བསྒྲགས་འདི་ཕར་ཕུལ་ཚར་བ་ཡིན། ཡང་ཌལ་ཧོ་སློབ་ཟུར་འཆི་མེད་ཚེ་རིང་ལགས་ཀྱིས། ཌལ་ཧོ་སི་ལ་ཡ་1975 79དང་80བར་ལ་འཛུགས་སོ། བལ་ཡུལ་ནས་བལ་ཡུལ་ས་མཚམས་ཀྱི་སློབ་གྲྭ་ད་ལྟ་ང་ཚོ་ས་མཚམས་ད་ལྟ་ཤ་བུ་ལ་ས། ཁོ་རང་ཕྱི་ལོ་1979ཙམ་ལ་སློབ་གྲྭ་དེར་འབྱོར་ནས་སློབ་ཞུགས་གནང་ཡོད་པ་དང་། ཌལ་ཧོ་སིའི་སློབ་གྲྭ་དེ་ཕྱི་ལོ་1963ལོ་ཐོག་མར་བཙུགས་ཏེ། ད་བར་བོད་པའི་སློབ་ཕྲུག་མང་བོ་གསོ་སྐྱོང་གནང་བ་ཚོས། རིམ་བཞིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་དང་། དགེ་རྒན་སོགས་ཀྱི་ཕྱག་ལས་རྒྱ་ཆེན་པོ་གནང་མཁན་བྱུང་ཡོད་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གསན་གཟིགས་གནང་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2017ལོ་གི་ཟླ་བ་གསུམ་པ་གི་ཚེས་པ་12ཀྱི་ཉི་མ་གོང་ས་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་གསུང་ཆོས་གནང་སྐབས། སངས་རྒྱས་ཀྱི་ཆོས་ནི་དངོས་པོའི་ཡིན་ལུགས་ཇི་མ་ཇི་བཞིན་དུ་གསུངས་བཞག་པ་ཞིག་ཡིན་པ་བཀའ་གནང་གི་འདུག། ང་རང་ཚོ་ལ་ཡ་དཔེར་ན། ཤིང་ག་བ་ཏོག་སོང་ཕ་གིར་ལབ་དུས་ཙ་ནས། ཤིང་སྡོང་ཟེར་ནས་ཕ་ག་རང་ངོས་ནས་ཕ་གིར་གྲུབ་བསྡད་པ་ཅིག། ད་རང་ངོས་ཟེར་ཆོག་རེད། སྔོན་ལ་ཤིང་ཕ་ནས་ཡོད་བསྡད་པ་ཅིག་བཤད་ཀྱི་འདུག་བ། དེ་ཕར་བཙལ་ག་ཕྱིན་པ་ཡིན་ན། ཤིང་དེ་གི་ཁ་དོག། ཤིང་དེ་གི་དབྱིབས། ཤིང་དེ་གི་རྒྱུ། ཕར་ཚུར་བཙལ་ག་ཕྱིན་པ་ཡིན་ན། ཤིང་གི་ཁ་དོག་དེ་ཕར་བཞག། ཤིང་གི་དབྱིབས་དེ་ཕར་བཞག། ཤིང་གི་ལོ་མ་དེ་ཕར་བཞག། ཡལ་ག་དེ་ཕར་བཞག། སྡོང་པོ་མ་ཚང་དེ་ཕར་བཞག་ན། སྡོང་པོ་དང་ལོ་མ་དང་ཡལ་ག་དང་རྩ་བ་དང་དེ་ཚོའི་གྲས་དེ་གང་གི་རེད་ཟེར་ན་ཤིང་གི་རེད་ཟེར་གི་རེད་བ། ད་ལོ་མ་དང་ཨེ་ནི་ཅིག་ཨེ་ནི་རྩ་བ་དང་སྡོང་པོ། ད་ག་ནང་ཤིང་གི་དབྱིབས་དང་ཁ་དོག། ཤིང་གི་དབྱིབས་དང་ཁ་དོག་ག་གི་རེད་ཟེར་ན་ཤིང་གི་རེད། ད་འོ་ན་ཤིང་དེ་ག་གི་རེད། དབྱིབས་དེ་ཕར་བཞག། ད་ཁོའི་ཁ་དོག་དེ་ཕར་བཞག། ཡལ་ག་དང་ལོ་མ་དང་དེ་ཕར་བཞག་པ་ཡིན་ན་ཤིང་རྙེད་ཡ་མི་འདུག་བ། དེ་ཡང་ད་ཚན་རིག་པས་བཤད་ཀྱི་ཡོད་རེད། ད་ད་ག་ནང་བཞིན་ནང་གི་ཅིག་བདེ་སྡུག་གི་ཚོར་བ་ཡོང་བསྡད་དུས་ཙ་ནས་ཅིག་གི་ཚོར་བ་ཅིག་ཡོད་བསྡད་མཁན་ཚོར་བ་ད་ཕར་ཡག་པོ་བསམ་བཏང་བ་ཡིན་ན་ལུས་ཚོར། ཨེ་ནི་སེམས་ཀྱི་ད་ཡིད་ཚོར་ཟེར་ནས་ཡོང་ཡ་ཡོད་རེད། ད་ལུས་ཀྱི་ཚོར་བ་ཟེར་ལབ་དུས་ཁོ་རྐྱེན་དེ་ལུས་དང་འབྲེལ་བ་ཡོད་རེད། དེ་ཡིན་ནའི་ཚོར་བ་མྱོང་མཁན་ཁོ་ཤེས་པ་ཆགས་འདུག་བ། རེད་བ། ད་ཁོའི་ཕར་འདུག་ང་ཚོ་བློ་ལ་ཡ། དེ་ལུས་ཟེར་ལབ་དུས་གཅིག་ཕ་གིར་ལིང་ངེ་ཡོད་བསྡད་པ་ཞིག་བློ་ལ་ཤར་ཡོང་གི། སེམས་ཟེར་ལབ་དུས་ལིང་ངེ་ཡོད་བསྡད་པ་ཞིག་བློ་ལ་ཤར་ཡོང་གི་ཡོད་རེད་དེ། ཕར་བཙལ་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཞིག་འདུག་བ། ཟེར་བ་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་པས་ད་བདག་མེད་པ་བདག་མེད་པ་ཟེར་ནས་གསུང་ཡག་གི་ད་དེ་འདྲས་ཀྱི་ད་ག་སོགས་རེད། ཕ་གི་ད་ལྟ་གྲུབ་དངོས་པོའི་གནས་ཚུལ་ཞིབ་ཚགས་པོའི་ཐོག་ལ་ཕར་བརྟག་དཔྱད་བྱས་ནས་གཏན་ལ་ཕབ་བཞག་པའི་གང་ལྟར་དངོས་པོའི་ཡིན་ལུགས་ཇི་མ་ཇི་བཞིན་ད་གསུངས་བསྡད་ཡག་ཅིག་གི་ཆོས་བརྒྱུད་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་ཆོས། འོ་ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་པའི་རྒྱུ་མཚན་བརྟག་དཔྱད་ག་ཚད་བྱས་ནས་རིགས་པའི་སྒྲུབ་བྱེད་མ་གཏོགས་རིགས་པའི་གནོད་པ་མེད་བསྡད་པ་ཅིག་གི་ད་ལྟ་གྲུབ་དེ་འདྲའི་ཅིག་གསུངས་བྱས། འོ་དེ་དང་ཆབས་ཅིག་དེའི་ཚེ་དེའི་དུས་བདག་ཏུ་ལྟ་མཁན་གྱི་གྲུབ་མཐའ་སྨྲ་བ་ཚོས་ཨེ་ནི་བཅོམ་ལྡན་འདས་ཀྱིས་བདག་མེད་པ་གསུངས་དུས་ཙང་ནས་ཅིག་ཏོག་ཙམ་ཆད་ལྟ་བའི་བཟོ་འདྲ་ཡ་མཚན་པོ་རུ་ཅིག་མཐོང་བྱས། ད་དེ་ལ་རིགས་པས་དགག་པ་རྒྱག་ཡག། རིགས་པའི་ལམ་ནས་ཅིག་དགག་པ་བྱས། རིགས་པའི་ལམ་ནས་དགག་པ་ཞེ་དྲག་བྱེད་ཐུབ་ཡག་མེད་པ་ཡིན་དུས་ཙང་ནས་ཨེ་ནི་ཅིག་གི་རྫུ་འཕྲུལ་རུ་དེ་འདྲ་བསྟན་ནས་དེ་འདྲ་གི་ཐོག་ནས་ཨེ་ནི་ཆོ་འཕྲུལ་རྩི་ཡག་འདྲ་བྱུང་བ་ཡིན་པ་རེད། ཨེ་ནི་བཅོམ་ལྡན་འདས་ཀྱིས་འོ་ད་གང་ལྟར་རིགས་པའི་ལམ་ནས་ཕར་ཅིག་གི་ཕ་གི་ཞེ་ས་མ་ཞུས་ན་པའི་གསལ་བཤད་རུ་སྐྱོན་ཡག་དང་རྩོད་པ་རུ་སྐྱོན་ཡག་དེ་ད་ཁྱོན་ནས་ཕངས་པ་ཡོད་མ་རེད། ཨ་ནི་མུ་སྟེགས་པའི་རྫུ་འཕྲུལ་དེ་འདྲས་ད་བསྟན་ནས་ཡོང་དུས་ཙང་ནས་ཁོ་དེ་ག་རང་དེ་ལ་གཞིགས་པ་ཅིག་གིས་ཡང་ཅིག་རྫུ་འཕྲུལ་གྱི་ཆོ་འཕྲུལ་དེ་འདྲས་བསྟན་ནས། རྣམ་པ་ཚོ་གིས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།